ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་ག་རེ་སྒང་བཟོས་ཡིན་ལབ་ན། ཨ་ནི་ཨ་མདོ་བག་ལེབ་ག་འདྲ་བཟོ་ཡོད་མེད་འོ་འདི་སྒང་ལ་བཟོས་ཡ་ཡིན། བཟོ་མཁན་འདི་ཨ་ནི་ཨ་ཅག་ལྷ་མོ་མཚོ་ཁོ་རང་རེད། ད་ད་ལྟ་ཨ་མདོ་བག་ལེབ་བཟོ་ཡ་འདི་འདི་སྔོན་ལ་ཡ་ངའི་བརྙན་ཐུང་བཟོ་རྒྱུ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་ང་རང་གི་བརྙན་ཐུང་ལྟ་མཁན་ད་ཚེ་རིང་ལྷ་མོ་དང་ཡ་ཤི་ན་སྒྲོལ་མ་ལགས་ཁོ་རང་གཉིས་ཀྱིས་ཨ་ནི་ཨ་མདོ་བག་ལེབ་བཟོ་རོགས་བྱེད་ལབ་ནས་ཨ་ནི་ཁོ་རང་གཉིས་ཀྱིས་འབོད་སྐུལ་ཞུ་བ་ནང་བཞིན་ཨ་ནི་ད་ད་རེས་འདི་ལ་ཨ་མདོ་བག་ལེབ་འདི་བཟོ་ཡ་ཡིན། རྣམ་པ་ཚོ་གིས་མཉམ་དུ་མུ་མཐུད་ནས་གཟིགས་རོགས་གྱིས། ད་ད་ལྟ་ཚ་བ་དགུ་རོ་སླེབས་ཚར་འདུག་ཡ་རྒྱ་གར་ནང་ལོགས་ལ་ཡ། ཨ་ནི་ད་ལྟ་ང་རང་བསྡད་ས་འདྲ་བོ་ཆ་བཞག་པ་ཡིན་ན་ཚ་ཚད་འདི་ད་ཌིག་རི་སེལ་ཤི་ཡས་39་རེད་འདུག་ར། 39་ལབ་པ་ཡིན་ན་ཡང་ཚ་བ་དགུ་རོ་སླེབས་ཚར་ཡ། ཨ་ནི་ཚ་བ་སླེབས་མ་སླེབས་ལབ་དེ་ཨ་ནི་ངས་ཅིག་གདོང་ནས་ཧ་གོ་རེད་ཡ། ཨ་ནི་ཚ་བ་སླེབས་དུས་ངའི་གདོང་ལ་ཡ་འབུར་རྡོ་ཐོན་གྱི་ཡོད། ཨ་ནི་འབུར་རྡོ་ཐོན་དུས་ཙམ་པ་ཨ་ནི་ཚ་བ་སླེབས་ཚར་མེད་ཀྱི་ཨ་ནི་འདུག་རྟགས་མཚན་འདྲ་བོ་ཞིག་བསྟན་གྱི་ཡོད་རེད། ད་འདུག་བྱས་ནས་ཨ་ནི་ཨ་མདོ་བག་ལེབ་བཟོ་བར་འགྲོ་ཡ་ཡིན། རྣམ་པ་ཚོ་ཕ་གི་ལ་ཡ་ཡང་བསྐྱར་མཇལ་ཡོང་། ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས་གཅིག་གི། ད་ཁ་སང་ང་ཐེངས་མ་གཉིས་ང་ཚོ་ལམ་ཕི་བཟོ་ཡ་དང་དེ་ནས་ཁ་ར་ཁུ་རི་བཟོ་ཡ་བྱས་ར། དེ་ནས་དེ་འོག་ལ་མཆན་ཁ་ཤས་ཅིག་བྱས་འདུག་ཨ་ནི་ཨ་མདོ་བག་ལེབ་ལ་རོགས་བྱེད་ཟེར་ཏེ་དེ་རིང་ང་ཚོ་དེ་ལ་ཨ་མདོ་བག་ལེབ་ཅིག་བཟོ་དགོས། ད་ཨ་མདོ་བག་ལེབ་ཡིན་ན་འདྲ་ཨ་མདོ་བག་ལེབ་ཡིན་ན་འདྲ་དངོས་གནས་བྱས་ན་ད་མིང་ངོ་ནས་དེ་ཨ་མདོ་གོ་རེ་ར། ཨ་ནི་དེ་རིང་ང་ཚོ་གོ་རེ་བཟོ་དགོས། ད་སྤྱིར་བཏང་ཡིན་ན་ང་རང་ཁ་ལག་ཡག་པོ་བཟོ་ཤེས་ཀྱི་མེད། ཨ་ནི་ད་རང་མགོ་ཐོན་ད་དེ་འདྲའི་འདྲ་བོ་བྱས་ནས་ཅིག་བསམ་བློ་བཏང་ན་ངོ་ཚ་ཡ་འདྲ་བོ་ཅིག་རེད་ཤག་སོ་སོས་བཟོ་མ་ཤེས་མཁན་ཅིག་གིས་ད་ལྟ་དེ་འདྲའི་ཅིག་བཟོ་ཡ་དེ་ལ། ག་བ་ཨ་ཅག་ད་ཁྱེད་རང་ཚོ་ཚང་མ་ལྟ་ཡ་ལ། རེད་རེད། ཏི་ཏི་ཚད་དོ་ནི་དེ་ལ་ངས་ཁྱེད་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ང་ཚོ་དེ་ཨ་མདོ་གོ་རེ་བཟོ་དགོས། ཅིག་བྱས་ན་ངས་ཨ་མདོ་སྐད་བཤད་དགོས། ཡ་ཡ། ཡ། ཨ་ནི་ཨ་ཅག་ཨ་མདོ་བག་ལེབ་བཟོ་དུས་ཙམ་པ་ད་རྫས་ག་རེ་ག་རེ་དགོས་རེད། ད་ཨ་མདོ་གོ་རེ་བཟོ་ན་དང་པོ་ཆ་གྲོ་ཞིབ་དགོས་ནི་རེད་མོ། ད་ངས་ཨ་མདོ་སྐད་བཤད་ཀྱི་ཡིན་ད། ཡ། གྲོ་ཞིབ་དགོས་ནི་རེད། དེ་ནས་གྲོ་ཞིབ་ད་ད་ལྟ་ང་ཚོ་དེ་གྲོ་ཞིབ་དཀར་རོ་ཡིན་ན་འགྲིག་གོ་རེད། ནག་པོ་ཡིན་ན་འགྲིག་གོ་རེད། དེ་ནས་གྲོ་ཞིབ་དཀར་རོ་བཟོ་ན་ད་དེང་སང་མྱི་ཚང་མ་གི་དབང་སོ་སོ་གི་འཕྲོད་བསྟེན་ན་མི་ཧྲ་གི་དགོས་པ་ཟེར་ན། དེ་ནས་གཉིས་ཀ་ཞིག་གི་ཡག་ནི་རེད། དེ་ཅི་ནས་དེ་རིང་ཁྱོད་གྲོ་ཞིབ་དཀར་རོ་གི་བཟོ་དགོས། དེ་ནས་གྲོ་ཞིབ་དཀར་རོ་བྱས་ནས་གཉིས་པ་དེ་འདི་མིང་ལ་འདི་སོ་ཏ་རེད། སོ་ཏ་ལབ་ན་ནི་གོ་རེ། ཨིན་ཇི་ནང་ལ་ཡིས་ལབ་དགོས་ར། ཡིས་དང་ཨ་ནི་གོ་རེ་ཡ་ཡག་པོ་སོ་ཡོང་ཡ། ནི་འདི་དགོས་རེད། དེ་ཅིག་སྟོན་རོགས་བྱེད་དེ་ལ། ཡ། ཨ་ནི་གཞན་དག་ད་ཆུ་དགོས་རེད། ད་དེ་མ་གཏོགས་མི་ས་ཨ་མདོ་གོ་རེ་བཟོ་ཡ་ཆང་དགོས་ནི་མ་རེད་ཨང་། ཡ་ད་ཆུ་འདི་འདི་གི་ནང་བླུགས། དེ་འདྲའི་ཅིག་བྱས། ཨ་ནི་དེ་རྗེས་ལ་དེ་སོ་ཏ་དེ་ཡོད། ཨ་ནི་ཁེམ་བུ། འདི་འདྲའི་ཅིག་ཡིན་ན་འགྲིག་གོ་རེད། ཁེམ་བུ་གཅིག་ཁེམ་བུ་གཅིག་ཡིས་དེ་ར། ཁེམ་བུ་གཅིག་འགྲིག་འདུག་འདི་འདྲའི་ཅིག་ནི་ཡག་པོ་ཅིག་དཀྲུག་དཀྲུག་བཏང་། ད་དྲང་མོ་བཤད་ན་ང་རང་འདི་བཟོ་སྟངས་འདི་ཚོ་ཡོད། ད་ངའི་བཟོ་འདི་གོ་རེ་བཟོ་མཁས་པོ་ཡོད་ར། ཁོ་ཚོ་ལྟ་ན་གཅིག་བྱས་ན་གད་མོ་ཤོར་གྱི། འདི་ང་རང་རང་གི་ཐད་ཤེས་དེ་བཟོ་སྟངས་འདྲ་བོ་ཅིག་ད་ལྟ་ནན་ཅི་ང་རང་། རེད་རེད་རེད། ཨ་འདི་གོ་རེ་འདི་འདྲའི་ཅིག་བཟོ་བསྡད་པ། ཁ་ལག་བཟོ་མཁན་སོ་སོ་སུ་ཡིན་པ་ཡིན་ན་སོ་སོ་སོ་ལ་ཡང་ཊེག་ནིག་རེ་རེ་ཡོད་ར། རེད་ཨ། དེ་ནས་མྱི་རེ་རེ་བཟོ་སྟངས་མ་འདྲ་བ་རེ་རེ་ཡོད་ར། དེ་ནས་དེ་རང་ཡིན་ན་ང་རང་གི་བཟོ་སྟངས་འདི། བཟོ་སྟངས་འདི་འདི་ནས་ང་གཉིས་ཅིག་བཟོ་དགོས། ཡ། ད་འདི་གྲོ་ཞིབ་བྱས་ར། གྲོ་ཞིབ་འདི་རྒྱ་མ་རྒྱ་མ་གཅིག་རེད་དོ། འདི་རྒྱ་མ་གཅིག་རེད་འདུག་ད་རྒྱ་གར་ལ་ན་ཁོ་ཚོ་ཀི་ལོ་ཕྱེད་ཀ་རེད་དོ། འདི་རྒྱ་མ་ཡིན་ན་རྒྱ་མ་གཅིག་རེད་ཤག་འདི་ང་ཚོ་འདི་ག་ཚོད་ཅིག་འདི་ཅི་ལ་ཡག་པོ་འདི་འདྲ་བྱས་ནས་དཀྲུག་དཀྲུག་དང་། ལ་ཏིས་གོ་ད། ད་ནི་འདི་འདྲ་ཅིག་ཡིན་ན་འགྲིག་འགྲིག་གི་འདུག་ཡིན་ན་ཁྱད་པར་མི་འདུག་དེ་རིང་ང་ཚོ་གོ་རེ་ཆུང་ཆུང་ཅིག་བཟོ་དགོས། རེད། དེ་ནས་སྤྱིར་བཏང་ནས་ད་དེ་གོ་རེ་བཟོ་བའི་སྐབས་སུ་ཡོད། སྤྱིར་བཏང་ནས་དགོང་དག་དེ་ཁྱེད་རང་གི་དེ་ང་ཚོ་དེ་ལ་ལྕི་ཉལ་ལབ་གི་ར། ང་ཚོ་གཉིད་ཁུག་དང་གཅིག་པ་རེད། དེ་འདྲའི་ཅིག་དེ་གྲོ་ཞིབ་ནང་ལ་ད་ལྟ་དེ་སོ་ཏ་དེ་བྱས་དེ་ནང་ལ་ཆུ་དྲོད་འཇམ་ཅིག་བླུགས། ཨ་ནི་གྲོ་ཞིབ་འདི་འདྲས་བཟོ། ཨ་ནི་དགོང་དག་ཁྱེད་རང་མ་ཉལ་གོང་ལ་ནི་འདི་འདྲས་བྱས་ནས་བཟོ། དེ་ནས་ད་ཁ་རྒྱས་ཡོད། ད་གནམ་གཤིས་ལ་འདི་རག་ལས་ད་གནམ་གཤིས་གྲང་མོ་ཡིན་ན་ཁོ་ས་ཆ་དྲོ་ས་གཅིག་ལ་བཞག་དགོས་ར། ད་ད་ལྟ་ཝ་ར་ཎ་སི་ལ་ཅིག་ག་ཚོད་རེད་ཟེར་ཚ་གྲང་། 39། ང་ཚོ་མོ་ལོང་བཙུགས་བཙུགས་བྱས་ནས་བསྡད་དགོས་ད། དེ་ནས་ད་ཁོ་རང་ཚ་བ་དེ་མང་དྲགས་མེད་ན་མྱོང་ཡོད་མ་རེད། དེ་ནས་དེ་འདྲས་བྱས་ནས་ཡག་པོ་བྱས་ནས་ཁོ་འདི་བྱས་ནས་ནི་ཁོ་ས་ཆ་ད་ས་ཆ་ཁོ་རང་རང་ས་ཆ་དྲོ་རེད་དོ། ཨ་ནི་འདི་བ་ཅིག་ལ་བཞག་བཞག་ན་འགྲིག་གོ་ཤག་དེ་ནས་ད་ཁྱེད་རང་དགོང་དག་དེ་འདྲས་བཟོ་ན་ཞོགས་པ་ཁྱེད་རང་ཡར་ལངས་མ་ཐུབ་ནི་ཁོ་འདི་ཆུ་ཚོད་6་ཡང་ན་ཆུ་ཚོད་7་ད་ཁྱེད་རང་ག་ཚོད་ཅིག་ཉལ་གི་ཡོད་ན་ཡོད། ཨ་ནི་ཞོགས་པ་ཡར་ལངས་མ་ཐུབ་ནི་ནི་ཁྱེད་འདི་ད་ནི་གྲོ་ཞིབ་ཁོ་ཡག་པོ་བཟོ་བསྡད་པ་ར། ཨ་ནི་ཁོ་ཉུང་མཐའ་ཡིན་ན་ད་གནམ་གཤིས་གྲང་མོ་ཡིན་ན་ཆུ་ཚོད་6་དེ་ནས་གནམ་གཤིས་ཚ་བོ་ཡིན་ན་ཆུ་ཚོད་4་བཞག་ར་ནི་ཁོ་སོ་ལྟ་དེ་གི་ཁོ་ཡག་པོ་བྱས་ནས་ཡར་སོ་ཡོང་གི་ར། ཨ་ནི་དེ་བྱས་ནས་ད་ཡང་ཅིག་ང་ཚོ་འདི་ཀོ་རེ་དངོས་གནས་བཟོ་ཡ་དེ་ལ་ཆུ་ཚོད་4་གི་རྗེས་ལ་ད་ང་ཚོ་བཟོ་དགོས། ཡ་ཡ་ཆུ་ཚོད་4་རྗེས་ནས་བཟོས་ར། རེད། ད་ཆུ་ཚོད་4་དེ་ད་ལྟ་མའི་ད་རྫི་རྒྱུ་དེ་བསྙལ་ནས་བཞག་ར། བསྙལ་ནས་བཞག་ཡ་ར། ད་དེ་ཁ་ཡག་པོ་ཅིག་བྱས་ར། ཡ་ཡ། ཁ་ཡག་པོ་ཅིག་བྱས། ཨོ་རེད། དེ་ནས་ད་གྲོ་ཞིབ་དེ་འདྲའི་ཆགས་སོང་གཅིག་གི། དེ་འདྲའི་ཅིག་ཆགས་སོང་། དེ་ནས་ད་གྲོ་ཞིབ་དེ་བསྙལ་བཞག་ཡ་རེད། ད་འདི་ལ་ང་ཚོ་སྤྱི་ར། ཁོ་སྤྱི་ཆགས་ཚར་ར། སྤྱི་ཆགས་ཚར་རེད། དེ་ནས་ཁོ་བསྙལ་བཞག་ཡ་རེད། དེ་ནས་ཁ་རྒྱས། དེ་ནས་ད་ཆུ་ཚོད་4་ཡང་ན་ཆུ་ཚོད་6་ད་ཡལ་ག་དེ་སི་གནམ་གཤིས་ཚ་བོ་འདུག་ད་དེ་སི་ལས་མི་འདུག་ད་ད་དཔེ་ཚ་བོ་འདུག་ང་ལ་ངོ་ལོང་ཁོ་ནས་བྱས་ཤག་ཨ་ནི་ཆུ་ཚོད་4་བཞག་ན་འགྲིག་གི་ཡོད་ས། ཨ་ནི་ཆུ་ཚོད་4་གི་རྗེས་ལ་ཁྱེད་རང་ད་ཡོང་ན་ཨ་ནི་ང་ནི་གཞི་ནས་ཀོ་རེ་བཟོ་དགོས། ད་ད་ཨ་ཅག་གིས་ཆུ་ཚོད་4་ཕྱིན་ནས་ཨ་ནི་ཤོག་ལབ་ས། ཨ་ནི་ད་འདི་བར་ལ་ཡ་ཨ་ནི་སྐད་ཆ་ཐུང་ཐུང་འགའ་ཤས་བཤད་དགོས་འགྲོ་བསམ་སོང་། རྣམ་པ་ཚོ་གིས་གལ་སྲིད་ཨ་ནི་ངའི་བརྙན་ཐུང་བཟོ་རྒྱུ་དེ་ཡག་པོ་མཐོང་བ་ཡིན་ན་ཨ་ནི་འདིའི་འོག་ལ་ཡ་ཨ་ནི་སབ་སི་ཀ་རའིབ་ལབ་ནས་ཨ་ནི་ཤོག་སྒམ་དམར་པོ་གཅིག་གི་ནང་ལོགས་ལ་ཡ་ཡོད་རེད། དེ་ག་དེར་འདིའི་ཟླ་བ་ཅིག་ཡིན་བསམ་སོང་། འདིའི་འོག་དེ་ལ་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་ངའི་བརྙན་ཐུང་དེ་ལ་ཡ་ཨ་ནི་ངའི་ཡུ་ཊུབ་ཆེ་ནལ་དེ་ལ་ཡ་སབ་སི་ཀ་རའིབ་གནང་རོགས་གནང་ལབ་ལབ་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ཡུ་ཊུབ་གི་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། ཨ་ནི་བརྙན་ཐུང་བཟོ་མཁན་ཚང་མ་ལོགས་ལ་ཡ་ཨ་ནི་རྣམ་པ་ཚོའི་ངོས་ནས་རྒྱབ་སྐྱོར་ཡག་ཤོས་བྱེད་ཐུབ་ཡ་འདི་ཨ་ནི་སབ་སི་ཀ་རའིབ་གནང་ཡ་འདི་རེད། ཨ་ནི་ཤེར་བྱེད་ཡ་ཨ་ནི་ལྟད་མོ་ལྟ་ཡ། འོ་འདི་ཚོ་གི་ཨ་ནི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པའི་གི་བརྙན་ཐུང་བཟོ་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཆུ་ཚོད་4་རྗེས་ནས་མཇལ་ཡོང་། ད་ད་ལྟ་ཆུ་ཚོད་4་ཚར་ཚར་སོང་། ད་ང་ད་ལྟ་ཕར་ཨ་ཅག་རྩར་འགྲོ་བསྡད་ཡོད། ཨ་ནི་ད་ད་ལྟ་མཚན་ཕྱི་པོ་འདྲ་ཅིག་ཆགས་སོང་། ད་ཕལ་ཆེར་ཆུ་ཚོད་7་པ་ཙམ་རེད་འདུག་ད་ལྟ་དགོང་དག་ཨ་ནི་ང་ཚོ་ཧོ་སྟེལ་ཕོ་གསར་དེ་ཚོ་ད་ལྟ་ཕ་གིར་ཝོ་ལི་བོལ་རྩེད་བསྡད་འདུག་ཅིག་ལྟ་ཞིག་ཤོག་ར། Hello guys. Hello guys. Nikesh, कौन सा बन गया? Oh. Chris. There's a camera, that's why I'm showing you. Yeah. Take it. Okay. Throw ball, throw. Ball. Okay. Oh my God. Oh. अरे यार। 8-3. I'm in form, man. Okay, bye. ཨོ་གཅིག་གི་ད་འདི་ཆུ་ཚོད་4་འགོར་འདུག་ད་འདི་འདྲའི་འགྲོ་ཅིག་སོ་དེ་ཤ་ད་ཡག་པོ་སོ་འདུག་ད་ཆུ་ཚོད་4་བསྙལ་ནས་འདི་འདྲ་ཡར་ལངས་ལ། ནན་ཅི་ཁྱེད་རང་འདི་ཀོ་རེ་བཟོ་ན་དགོང་དག་བཟོ་ན་ཞོགས་པ་སྔ་པོ་ཞོགས་ཇ་ཟ་ཡོད་ར། ད་སྤྱིར་བཏང་ནས་དགོང་དག་ཁ་ལག་ད་ཀོ་རེ་ལི་ད་ཐུག་པ་ཡག་ཡོད་ར། ནས་དེ་ཅི་ནས་ཞོགས་དགོང་དག་འདི་ད་ས་ད་ངས་ང་གཉིས་བཟོ་ཡིན་པ། དེ་གཅིག་པ་གཅིག་རྐྱང་དགོང་དག་ཉལ་བའི་སྐབས་སུ་བཟོ། ཨ་ནི་ཞོགས་པ་སྔ་པོ་ལངས་པའི་སྐབས་སུ་གཅིག་བྱས་ན་འདི་ལས་མང་སོ་རེད། ག་རེ་བྱས་ན་ཆུ་ཚོད་མང་དགོས་ཡོད་ར། ཆུ་ཚོད་6་ནས་7་ན་འདི་མང་སོ་རེད། དེ་ནི་ཀོ་རེ་ཡང་ཡག་པོ་ཆགས་རེད། ད་དེ་འདྲ་རེད་ཨང་། དེ་ནང་ལ་ཡོད། འདི། བེ་ཀིང་པའུ་ཌར། བེ་ཀིང་པའུ་ཌར་ཧ། འདི་དེ་ད། ཐུར་མ་ཁེམ་བུ་གཅིག་ཁེམ་བུ་གཅིག་བྱས། གཅིག་གཅིག་བྱས། ཨ་ནི་དེ་ནང་ལ་ཡག་པོ། ཨ་ནི་ཐེ་ཡ་ཅི་དེ་ཡོད། དེ་ད་ལྟ་བླུག་ཡ་དེ་ག་རེ། གྲོ་ཞིབ། གྲོ་ཞིབ་རང་ར། མེད་ཨ་རང་རང་། རྫི་ཡ་རེད། རྫི་ཡ་རེད། ནི་ཡ་ལ་ཡོ། དེ་ནང་ནི་ཡག་པོ་ནི་ཐིག་མི་འདུག་ཨ་ནི་ཤི་ལོང་ལ། ད་དེ་རྫི་དུས་ཙམ་པ་ཨ་ནི་ཁྲག་ལུད་རྫི་དགོས། ཁྲག་ལུད་ཞེ་དྲག་རྫི་དགོས་མ་རེད། ལུག་ལུག་ཡིན་ན་འགྲིག་གི་རེད། དེ་འདྲའི་ལའོ་ཡིན་ན་འགྲིག་གི་རེད། ད་དེ་སི་བ་འདྲ་བྱས་ན་ཁོ་ས་དང་ང་ནི་འདི་བེ་ཀིང་པའོ་ཌར་ཅིག་བྱས་ཡིན་པ་ནི་ཁོ་ཡང་ཡག་པོ་བྱས་ནས་ནང་ལ་འདྲེས་འགྲོ་ར། ད་དེ་འདྲའི་ཆེད། ད་ང་གཉིས་བཟོ་ལྟ་ག་རེ་བཟོ་ག་བཟོ་ལྟ་ནམ་རྒྱུན་གོ་གོ་དང་། ཏིས་ཀ་ངས་ཅང་ལ་བཟོ་ལྟ་ཁ་ཤས་ཅིག་བསྟན་གོ། ནི་དེ་པར་ལ་དེ་མེ་བཏང་ཤིང་ད་འགྲིག་གི་རེད། ནི་ཁོ་གཞན་དག་ལ་ཤིང་གི་ངས་དེ་འདྲའི་ངའི་ངོ་ཤེས་ད་དེ་འདྲའི་ད་ཁོ་རེ་བཟོ། མཁས་པོ་དེ་འདྲ་ཡོད་ར། ཁོ་ཚོ་དང་པོ་ནས་མེ་བཏང་གི་མི་འདུག་ང་དང་པོ་ནས་མེ་བཏང་གི། ད་ང་ཆུང་ཆུང་གི་ངའི་ཨ་མ་ཁོ་ཚོ་མེ་བཏང་གི་འདུག་དང་པོ་ནས། ནི་ཏིས་དེ་ཧ་ཡང་དེ་ཏིས་ཚ་བོ་ཆགས་ན། ནི་ཁོ་ཚོ་དེ་འདྲ་བྱེད་བཟོ་འདུག་ནི་ང་ད་ག་རང་བཟོ་ཡོད། ནི་གཞན་དག་དེ་དང་པོ་ནས་མེ་མ་བཏང་ན་འགྲིག་ཡོད་ས་རེད། ད་དེ་སོ་སོ་གོ་རེ་བཟོ་ཡ་གི་ཉམས་མྱོང་གི་ནང་ལ་ག་རེ་ཡག་ཆགས་ན་ནི་དེ་ད་ག་རང་བཟོ་ཤེས་ན་འགྲིག་གོ་ར། འོ་ཡ། ངས་ཁྱོད་བཟོ་ལྟ་ཁ་ཤས་ཤིག་བསྟན་གོ། ད་ང་གཉིས་ཁོ་རའི་བཟོ་ལྟ་ཡོད། ད་གྲོ་ཞིབ་འདི་ནི་ཡོད། ང་གཉིས་བཟོ་ལྟ་ག་འདྲའི་འགྲོ་ཅིག་བཟོ་ན་འགྲིག་གོ་ཧྲི་དེ་ཡོད། དེ་རིང་ངས་ཁྱོད་པར་ཁ་ཤས་ཅིག་བསྟན་པ། འོ་འདི་ཀུ་རེ་མེ་ཏོག་མ་རེད། ཡ། མེ་ཏོག་ལབ་ན་ད་ཁོ་རང་གི་བཟོ་ལྟ་དེ་མེ་ཏོག་འགྲོ་ཅིག་ཡོད་ར། ནི་འདི་ང་ཚོ་ནང་ནས་ད་ཀུ་རེ་ཁ་ཏུ་དང་ཀུ་རེ་ལུ་ལུ་ལབ་རེད། ཁོ་གི་བཟོ་ལྟ་དེ་སྤུ་གུ་ཆུང་ཆུང་འགྲོ་ཅིག་ཡོད་ར། ཨ་ནི་ང་ཚོ་ཆུང་ཆུང་གི་ང་ཚོ་ཨ་མ་འདི་བཟོ་རེད། ཨ་ནི་ཅིག་དམིགས་བསལ་གི་རྩེད་མོ་རྩེ་ཡ་འགྲོ་ཅིག་དེ་འདྲ་ཡོད་མ་ར། ཨ་ནི་དེ་འདྲ་འགྲོ་ཅིག་བཟོ་བཞག་རེད། ཨ་ནི་འདི་རུས་སྦལ་འགྲོ་ཡོད་ལབ་རེད། རུས་སྦལ་ལབ་ན་ཧ་གོ་ས་རེད། རུས་སྦལ་འགྲོ་ཡོད་ལབ་རེད། འདི་དེ་རིང་ང་གཉིས་འདི་བཟོ་དགོས། ཐེངས་དང་པོ་ཡིན་ཙང་ནི་འདི་བཟོ་དགོས། ད་ཀུ་རེ་འདི་མེད་ལ། ཀུ་རེ་སྣ་ལྕི་རེད། ཀུ་རེ་སྣ་ལྕི་ལབ་ན་དེ་གཡག་དང་མཛོ་དོ་ལ་སྣ་ཕུག་གི་དོ། ཅ་ལག་བུ་མོ་ཚོ་ནང་ལོགས་ཆེན་པོ་འགྲོ་ཆུ་ད་གི་དོ། ཨོ་དེ་འདྲ་འགྲོ་ཅི། ད་འདི་མེད་ལ་ཀུ་རེ་སྣ་ལྕི་སྣ་ལྕི་ཟེར། དེ་ནས་འདི། ད་དེ་འོག་ལ་ནག་པོ་ཅིག་དོ། ཨོ་དེ་ནས་ཤི་རེད། སྒང་གི་དེ་ཀུ་རེ་སྣ་ལྕི་རེད། ད་འདི་གཅན་ཚ་ནང་ར་ཀུ་རེ། ད་འདི་ད་བག་ལེབ་ཆེན་པོ་ཞིག་འདུག་ད། མི་གསུམ་གྱིས་འཇུས་ཏེ་ད། མི་གསུམ་འཇུས་ད་འདི་རྟ་ཡོད། རྟ་དང་དྲེལ། གཅིག་གི་ཀུ་རེ་གཉིས་མ་གཏོགས་ཆག་གི་མ་རེད་ད། དེ་འདྲའི་ཆེན་པོ་ཡོད་རེད། ད་དེ་རིང་ང་ཚོས་བཟོ་ཡ་དེ་འདི་བཟོ། ད་གྲོ་ཞིབ་འདི་གི་ད་ལྟ་ངས་པར་མང་པོ་ཅིག་བསྟན་པ། ད་འདི་ག་རེ་བཟོ་འདི་ཚང་མ་བཟོ་ཐུབ་གོ་རེད། ད་བཟོ་ད་སོ་སོ་ག་རེ་དགའ་ན་དེ་འདང་ཡ་ར། ད་དེ་རིང་ང་གཉིས་རུས་སྦལ་འགྲོ་ཅིག་དོ། ཨོ་དེ་བཟོ་གོ། ཡ་ཡ། ད་འདི་ང་ཚོ་བགོ་བཤའ་རྒྱག་ཤོག་ར། ང་ཚོ་བཟོ་དེ་གཉིས་གཅིག་གོ་ཨ། ཐ་མ་གཉིས་བཟོ་གོ། ནི། ད་འདི་བཟོ། འདི་འདྲའི་ཅིག་བྱས་ན་འགྲིག་གོ་རེད། ད་ཅིག་གི་དེ་ཡོད། འདི་ནང་ལ་སྣུམ་དེ་སི་ལུག་ཤི་ཐོང་གོ་ཧོ། སྣུམ་འདི་འདི་རེད། ཨོ་ལིབ་ཨོ་ཡལ། ད་སྣུམ་ཅི་ད་ནི་ག་རེ་བླུགས་ན་འགྲིག་གོ་རེད། སོ་སོ་ག་རེ་དགའ་ན་དེ་བླུགས་ཡ་རེད། ཨ་ནི་ད་སང་དེ་ཡང་འཕྲོད་བསྟེན་ལ་དེ་སི་ཡག་པོ་བྱིན་གི་དེ་དེ་བླུགས་ན་ཡག་ཡོད་རེད། ཡ་ཡ། ཧ་ཡང་ཚ་བོ་ཆགས་ས་རེད། ཚ་བོ་ཏེས་ཆ་ར། ཁྱེད་རང་གི་དེ་ཧ་ཡང་ཚ་བོ་ཆགས་མི་དེ་ལག་པ་ཡང་འདྲ་ཆིག་ཉན་ད། ནི་དེ་སི་ཚ་བོ་བོ་འགྲོ་ཆིག་ན་ནི་འགྲིག་གོ་རེད། སྣུམ་བླུགས་ཡ་ར། སྣུམ་འདི་ག་ར། སྣུམ་མང་ཉུང་ཞིག་བསྟན་དང་ག་ཚོད་སུ་ལེན། དེ་སུ་སུ་འདུག་པར་ད་ད་དཔེ་དེ་སྣུམ་མ་ཅི་ད་ནི་སྣུམ་ད་ད་དེ་སུ་ལེན་ན་འགྲིག་གོ་རེད། ང་དེ་ཡང་དེ་འདྲའི་ཅིག་ལུས་ཡིན། སྣུམ་དེ་སུ་ལེན་ན་དེ་ཞིམ་པོ་ཆགས་ར། དེ། ནི། ཀུ་རེ་བྱ་ཀུ་རེ་བཟོ་སྐད་ཟེར་ཡོད། ཧ་ཡང་ག་ཚོད་ཐུག་ཡ་ན་ཡག་ཡོད་རེད། ཐུག་ཡ་ཡིན་ན། ཐུག་ཡ་ཡོད་ན་ཐུག་ཡོད་ན། ཨ་ནི་ཁ་ཆུ་དེ་ཐུག་ཡོད་ན་ཡག་ཡོད་རེད། ད་ང་ཚོ་ཐལ་ཆག་ཅིག་ན་འདི་ག་ལ་ཡག་པོ་བཟོས་ལ་རེད་ཅིག་ཡོད། ཡ་ཡ། ད་འདི་ཚར་སོང་ཨ། ད་འདིའི་ནང་ལ། ཤོབ་ད་གཞན་པ་བཟོས་ར། བཟོ་ལྟ་ག་འདྲ་འགྲོ་ཅིག་བཟོ་བ་ཐིས་ཀོ། ཀུ་རེ། ཀུ་རེ་གཅིག་གི་མིང་ལ་ཡོད། ཀུ་རེ་ཁ་ཏུ་ལབ་རེད་ཡང་། ཀུ་རེ་ཁ་ཏུ་ལབ་རེད། ཀུ་རེ་ཁ་ཏུ་ཟེར་དེ། ཁོང་གི་བཟོ་ལྟ་དེ་སྤུ་གུ་ཆུང་ཆུང་འགྲོ་ཅིག་རེད། ཨ་ནི་སྤྱིར་བཏང་ནས་ང་ཚོ་སྤུ་གུ་ཆུང་ཆུང་ལ་རྔན་པ་སྤྲད་ཡ་འགྲོ་དང་ཅིག་ཨ་ནི་ཕ་མ་དེ་ཚོ་སོ་སོ་སྤུ་གུ་ལ་ཆེན་པོ་བྱས་ན་ཨ་ནི་ཀུ་རེ་ཁ་ཏུ་བཟོ་ནས་སྤྲད་གི་རེད། ཨ་ནི་ཟེར་དེ་ཅི་སི་པའི་ཌར་གོ་ངས་ཁྱོད་རང་ལ་སི་པའི་ཌར་ཀུ་རེ་བཟོ་གི་ཡ་མ་རེད་མ་ཏེ། ད་བཟོ་ལྟ་ཞེ་དྲག་ད་ཆགས་མ་སོང་ར། ཀྲིག་དེ། འདི་བཟོ་ལྟ་དེ་སི་པའི་ཌར་མེན་བཟོ་ལྟ་བཟོས་ར། སི་པའི་ཌར་མེན་བཟོ་ལྟ་བཟོས་ར། ཡིན་ནའི་རྐང་པ་གཉིས་བཟོ་མེད་ད། སི་པའི་ཌར་འདི་འགྲོ་དོ། ནི་སི་པའི་ཌར། ཁྱོད་སི་པའི་ཌར་དགའ་བོ་འདུག་ཨ། ད་ངས་ཁྱོད་སི་པའི་ཌར་ཀུ་ཀུ་བཟོ་དགོས་ཨ། དེ་ཡག་པོ་ཅིག་འདི་འདྲ། ནི་ཉིན་ཞིག་ད་ལྟ་དེ་120་རེད་ད། 116། 116་རེད་ད། ནི་ང་གཉིས་ཏེ་ཕྱིར་བཏང་ཤག་པ། དེ་པ་རུ་ལ་ཡོད་ཨ་ཆུ་ཀོ། ཏག་ཏག་བྱས་ན་འགྲིག་གོ་རེད། ནི་འདི་ང་གཉིས་ད་ལྟ་རང་བཞག་ཡིན་པ། ནི་ཁོ་ལ་ཏིས་དགོས་ན་ཁོ་ལ་ཅིག་ལྟ། ཨ་ནི་ཁོ་ཡོ་ཚིག་གི་འདུག་ཚིག་གི་མི་འདུག་ཅིག་ལྟ་ན་འགྲིག་གོ་རེད། ནི། སྐར་མ་ག་ཚོད་བཞག་ན་ཡག་པོ། སྐར་མ་ག་ཚོད་ལ་ནི་ཏི་ད་སོ་སོ་ཏག་ཏག་བྱས་ད་སོ་སོ་ཚ་ན་རེ་དེ། ད་ང་ཚོ་དེ་ན་གློག་ཐབ་རེད་དོ། ཚ་ན་རེ་དེ་གློག་ཤུགས་ཆེ་འགྲོ་དང་ཆུང་འགྲོ་དེ་ནི་དཀའ་ངལ་ཡོང་གི་འདུག་གློག་ཤུགས་ཆེན་པོ་ཡིན་པའི་སྐབས་སུ་གཟབ་གཟབ་བྱེད་དགོས་རེད། གློག་ཤུགས་ནན་གྱི་ཁྱེད་རང་གི་དེ་གློག་ཐེབས་དེ་གློག་གི་དེ་མེ་ཐབ། ཉུང་ཚད་འགྲོ་ཏག་ཏག་འགྲོ་ན་སེམས་ཁྲལ་བྱེད་དགོས་མ། ཁྱེད་རང་གློག་ཆེ་ཆུང་གཅིག་གི་སྟེང་ལ་བཞག་བཞག་ན་ཧ་གོ་གི་ར། དེ་མིན་ད་ཏག་ཏག་བྱེད་རེད། ད་ང་ཚོ་དེ་ལ་ཡིན་ན་གློག་གི་ཉུང་ཚད་དེ་ཡག་པོ་མི་འདུག་ཚ་ན་རེ་ཤུགས་ཆེ་འགྲོ་དང་ཆུང་འགྲོ་དང་དེ་འདྲ་ཅིག་ཨོ་གཅིག་ཡ་ད་ང་གཉིས་གཅིག་ལྟ་གོ་ཨ། ཁོ་ག་འདྲའི་འགྲོ་ཅིག་ཆགས་འདུག་ལྟ་གོ་དེ་འགྲོ། ད་ཞུ་བོད་ལས་འདུག་ད། ཞུ་བོད་འདི། འདི་ཆེན་ལག་པ་འདི་ཆེ་ན། འདི་ཆེ་དོ། ནི་ཁ་ལོ་དགོས་རེད། ད་ཁ་ལོ། འདི་ཚོད་ཡོད་མེད་ག་འདི་ས་བར། ཡང་ཅིག་ང་ཚོ་འདི། ཨ་ལོ་རྒྱལ་ར། ཨ་ལོ་རྒྱལ། ད་འདི་ཨ་ལོ་རྒྱལ་ཏིས་ག་ལེ་ཁ་ཁ་རེད་ད། ད་འདི་ཐེངས་གཅིག་བཞག་ནི་སྐར་མ་ཕལ་ཆེར་སྐར་མ་10་འགྲོ་ས་ར། འདི་འདྲའི་ཆགས་ས། ཨོ། ཞིམ་མདོག་ཆགས་འདུག་ད། འདི་ད། ད་སི་པའི་ཌར་མེན་འདི་ག་འདྲ་ཆགས་ཡིན་ན། ད་སི་པའི་ཌར་མེན་ལ་ཅིག་ལྟ་དགོས། ད་སི་པའི་ཌར་མེན་ཅིག་ལྟ་དགོས་ར་ཅག་སི་པའི་ཌར་མེན་ད་ཚིག་དེ་ཡིག་ད། སི་པའི་ཌར་མེན་ཡག་པོ་ཆགས་བསྡད་ཤག་ད་སི་པའི་ཌར་མེན་ཁ་ལོ་གོ་ཏིས་ལི་ལྷོ་ཡོད་འདི་ཐུག་ད། འདི་མོ་ད། མིག་ཏུ། ཨོ་སི་པའི་ཌར་མེན་ཞིམ་མདོག་ཁ་ཆགས། གོ་ད། ད་མེ་ཤུགས་ཆུང་རུ་བཏང་ཤོག་ཁོ་ལ་འདི་ཀུ་རེ་བཅའ་བའི་སྐབས་སུ་ཡོད། ཀུ་རེ་བཅའ་བའི་སྐབས་སུ་ནི་ཀུ་རེ་བཟོ་བའི་སྐབས་སུ་ལབ་པ་ལ། དེ་ཚིག་པ་ཡིན་ན་འདི་མཁྲེགས་པོ་ཆགས་པ་ཡིན་ན་ཁོ་ནང་ཡག་པོ་ཚིག་གི་མ་རེད། ནི་དེ་ཅི་ནི་མེ་ཤུགས་ཆུང་རུ་གཏོང་དགོས་ཡ་རྒྱུ་མཚན་དེ་རེད། ད་ལྟ་ཏིས་དགོས་ཡ་མང་དྲགས་ཤག་ཡ་ཡ། ཨ་ནི་དགོས་ཡ་དེ་ཀུ་རེ་ཡག་པོ་ཚིག་ཚིག་ར། ཨ་ནི་ཏིས་རྗེས་ལ་ནི་འགོག་ཅེར་འགོག་ལ་ན་ནི་འདི། ཡ། འདྲ་ཆགས་ཡོད་དོ། ཨོ་དེ་ལ་འགོག་ལབ་རེད། ཨོ་དེ་ནི་དེ་རང་ཡོད་ཨ། དེ་ནང་ལ་གར་སི་ལི་ཡོད་མ་རེད། འདི་མིང་ལ་ཀུ་རེ་འདི་ཡོད། ཀུ་རེ་འདི་མིང་ལ་ཀུ་རེ་སྐྱ་ཐི་ལབ་རེད། ཨ་ནི་གར་ཅི་ལབ་ན་ཁོ་ནང་ལ་ང་ནི་སྣུམ་ད་ལུག་རེད། ཡིན་ན་ཁོ་ནང་ལ་ཅིག་གཞན་དག་མེ་ཏོག་བཟོ་ལྟ་བཟོ་ཅིག་ག་འདྲ་མ་དེ་ནི་ཅིག་ཁོ་ལ་ཡང་ཅིག་སྙིང་རྗེ་མོ་ཡོང་ཡ་དེ་འདྲའི་འདྲ་མི་འདྲ་བཟོས་ཡོད་མ་རེད། ཁོ་སྤྱིར་བཏང་གི་ཀུ་རེ་ཚན་རེད་དོ། ཨ་ནི་རྗེས་མ་ཡང་ཁྱེད་ཚོ་ཀུ་རེ་མེ་ཏོག་མ། ཨ་ནི་ཀུ་རེ་སྣ་ཅི། ཀུ་རེ་གཡག་ར། ཨ་ནི་ཀུ་རེ་ཆུང་ཆུང་། ཨ་ནི་དེ་འདྲའི་འདྲ་བཟོ་ཡ་འདོད་པ་ཡོད་ན་ཡང་ང་ཚོ་དེ་འདྲའི་སྐོར་ལ་ཡང་བསམ་བློ་འདྲ་ཅིག་བཏང་གོ། ཅིག་གི་ད་སྐར་མ་15་ནས་20་འདྲ་ཅིག་འགོར་སོང་། ད་ཚོས་ཡོད་ཀྱི་རེད། ང་ཚོ་གཉིས་ཅིག་ལྟ་དགོས། ད་འདི་འདྲའི་འདྲ་ཅིག་ད་ཚོན་ཁྲ། ཚོན་ན། ཚོན་མདངས་འདི་འདྲའི་འདྲ་ཅིག་ཡོང་དུས་སྐབས་སུ་ནི་ཀུ་རེ་ཡི་ད་ཡག་ག་གི་མདངས་དེ་ཡག་ག་བརྩི་བ་ར། ནི་འདི་འདྲ་ཅིག་ནི་ཅི། ཁ་ལག་ཟ་མ་ག་རེ་ནས་བཟོས་ཡོད་ཟེར་དཀའ་ངལ་ཅི་ཞིག་དེ་སྤྱི་ཚོགས་ག་ཚོད་བཞག་དགོས་ཡོད་མེད་དེ་རེད་དོ། ད་འདི་ཡིན་ན་སྐར་མ་15་ནས་20་འདྲ་བོ་ཅིག་བཞག་དགོས་རེད། ད་དེ་བར་དུ་ལ་ཁྱེད་རང་ཡོང་ནས་གཅིག་ལྟ་ད། གཅིག་གོ་རེའི་སྒང་ལ་ཡོད། འདི་ཅི་ད། ནི་སྒྲ་འདི་འདྲ་འདྲ་ཅིག་གྲག་གི་འདུག་ཁོ་ནས་སྟོན། འདི་འདྲ་འདྲ་ཅིག་གྲག་གི་འདུག་འདི་གལ་སྲིད་ཁོ་ཡག་པོ་ཚིག་ཡོད་རེད། ནི་ད་འདི་གི་མེ་ཟིན་བཞག་ན་འགྲིག་གི་རེད། ནི་ཁོ་རང་ཁོ་རང་ཏི་སི་བཞག་ང་ཚོ་འདི་ལ་གོ་རེ་ཚིག་ཁོག་ལོག་ནས་གོ་རེ་ཡག་པོ་ཅིག་ནི་ཅིག་ག་རེ་ལབ་དགོས་རེད། ཡག་པོ་ཅིག་ནི་ཚིག་ཅིག་ལབ་དགོས་རེད་ད། ང་ཚོ་གོ་རེ་ཟ་དགོས། གོ་རེ་འདི་བྲོ་བ་ག་འདྲའི་བྲོ་ཅིག་ཡོད་ཅིག་ལྟ་དགོས། འདིའི་སྒང་ལ་ད་གོ་རེ་འདི་ཟ་སྟངས་ཅིག་ཡོད། ཁོའི་སྒང་ལ་མར་ཅིག་ན་འགྲིག་གོ་རེད། ཨ་ནི་སྦྲང་རྩི་ཡོད། སྦྲང་རྩི། མ་དཔེ་ཡག་པོ་ཆགས་འདུག་སྦྲང་རྩི་ཅིག་ན་ཡང་དཔེ་ཞིམ་པོ། སྦྲང་རྩི་ཅིག་ན་མར་ཅིག་སྦྲང་རྩི་ཅིག་ད་འདི་ག་རེ་ཅིག་ན་འགྲིག་གོ་རེད། ཁོ་གི་འདི་སུ་སུ་ཅིག་བ། འདི་ནང་ལ་མར་ཐུམ་འགྲོ་ཤག་ར། ཨ་ནི་དཔེ་ཞིམ་པོ་ཤག་ཡ་ཅིག་ཟ། ཚ་བོ་ཚ་བོ་ཟ། ད་ཇ་འོ་མ་ཡོད། ཇ་འོ་མ། ཇ་འོ་མ་ཁ་ལ་མར་ཅིག་བླུགས། ནི་མར་ནང་ལ་འདི་ཇ་འོ་མ་དང་མར་ནང་ལ་འདི་ག་རེ་ཟེར་དགོས་རེད། ད་ཨ་མདོ་སྐད་ཅིག་བཤད་བཞག་པ། ཇ་འོ་མ་ནང་ལ་མར་ཅིག་ཧང་། ཧང་ལ་ན་བླུགས་བླུགས་པ་རེད། ཨ་ནི་དེ་ཅི་ལ་གོ་རེ་དེ་ཅག་གི་ཅག་གི་ཆ་ན་ཇེ་གི་ཇེ་གི་ཡོད། ཨ་ནི་འདི་ཟ་ན་ནི་ཞིམ་པོ་རེད་ཡ། ཡ་ཡ། ཅིག་ཟ་ད། བྲོ་བ་ག་འདྲ་འདུག་ད། ཡག་པོ་བྱུང་འདུག་ག་རེ་བྲོ་འདུག་ཨ་མ་བྲོ་བ་ཡོད་ཡག་པོ་འདུག་ང་ཚོ་བོད་པ་དེ་ཚོ་ཁ་ལག་ཞིམ་པོ་ཡོད་ན་ཨ་མ་ཨོ་ཊི་སྤྲོད་གི་འདུག་ལབ་འདུག་རྒྱ་གར་ཚོ་ག་རེ་ལབ་འདུག་རང་གི་འདུག་ཁ་ལ་འདུག་མི་ཐའི་ལབ་རེད། ཨོ་མི་ཐའི་རེད། ག་རེ་ན་མི་ཐའི་ལབ་རེད། སྔ་མོ་འདུག་མཚམས་ན་རེ་ག་རེ་ཁ་ཐུག་ཡིན་ནས་སྐད་ས་ཡ་མི་ཐའི་ལབ། མི་ཐའི་ལབ་ར། ང་ཚོ་ག་རེ་ན་དེ་འདི་ལབ་རེད། ཨོ་ཊི་སྤྲོད་གི་འདུག་ལབ་རེད། ག་རེ་ན་ང་ཚོ་བོད་ལ་འོ་མ་དེ་སྤུས་དག་པོ་བྱས་ནས་འོ་མ་དེ་ང་ཚོ་ཞིམ་ཤིས་ཟེར་གི་ཡོད་ས་ར། ཞིམ་པོ་དཔེ་ཆ་ད། ཨོ་ཊི་སྤྲོད་དང་། ཨ་ནི་ཁོ་རེ་ཡ་གི་འདི་སྤྲོད་རེད་ཟེར། ལ་ཀི་ཧ་ནི་ལབ་རེད་ཟེར། ལ་ཀི་ཧ་ནི། དེ་ལུང་པ་རེ་རེ་ལ་སྐད་ཆ་ལོགས་ཀ་ལོགས་ཀ་ཡོད་ས་རེད་ད། སུ་ཁ་ལ་ཞིམ་ཤིས་གི་ཚད་འཇལ་གྱི་བ། ང་ཚོ་ཡིན་ན་ཨོ་ཊི་སྤྲོད་འདུག་ལབ་རེད། འོ་མ་གི་ཨོ་ཊི། ཨ་མདོ་པ་ལས་དཔེ་མི་སྲིད་པ་ཡག་པོ་ཆགས་འདུག་ར། ཨ་ནི་འདུག་སེ་བརྙན་ཐུང་འདི་ལ་ཡ་མཚམས་བཞག་གི། ཨ་ནི་ཨ་ཅག་ལྷ་མོ་མཚོ་གིས་ད་ལྟ་བར་དུ་འདུག་སེ་ད་ཁ་ལག་ཐེངས་མ་གསུམ་བཟོས་ཚར་ར། ལ་ཕིང་བྱས་ཀུ་ཀིས་བྱས་ད་ཨ་མདོ་པ་ལས། ཨ་ནི་ཨ་ཅག་ལྷ་མོ་མཚོ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ། ནང་མི་དང་བཅས་པ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཆོས་དགའ་ལ་ཐུགས་རྗེ་ཆེ། འདི་འདྲའི་བརྙན་ཐུང་གསུམ་བཟོ་ཡ་ལ་དཔེ་བཀའ་དྲིན་ཆེན་པོ་ཆགས་སོང་། དེ་ནས་ང་རང་ཡིན་ན་ཡང་དེ་གཅིག་གི་བརྙན་ཐུང་དེ་བཟོ་ནས། ཨ་ནི་བརྙན་ཐུང་གཞན་དག་ཟ་མ་བཟོ་ཡ་དེ་འདྲ་ཡང་ཁ་ཤས་ཅིག་ལྟ་ཡ་རག་སོང་ང་། དེ་ནས་ཁོ་ཚོ་དེ་དཔེ་ཡག་པོ་འདུག་ནི་ང་དེ་སུ་ངོ་ཚ་སོང་། ཁ་ཡ་མ་ག་ལ། ནི་ག་རེ་ཡིན་ནམ་ན་ད། ང་ཚོ་འདི་འདྲའི་ཅིག་བཟོ་རེད། ནི་ཁྱེད་རང་ཚོ་ཐུགས་ཉོ། ཁྱེད་རང་ཚོ་དེ་དགའ་ཡ་ལ་ང་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཨ་མདོ་པ་ལི་ཟ་གི་ཤོག་རེད། ཨ་ནི་ཀོ་རི་ཟ་གི་ཤོག་ཨ་ནི་འདི་དང་མཉམ་དུ་ང་རང་གི་ཡུ་ཊུབ་ཆེ་ནལ་འོག་ལ་ཡ་ཨ་ནི་སབ་སི་ཀ་རའིབ་བྱེད་ཡ་ལ་ཡ་ཨ་ནི་དྲན་པ་མ་བརྗེད་པ་བྱེད་རོགས་བྱེད། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་བི་ཌིའོ་འདི་ལ་ཡ་མཚམས་བཞག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མས་ད་ལྟ་བར་དུ་ང་གཉིས་གཉིས་ཀྱིས་བཟོས་བཞག་པའི་བརྙན་ཐུང་འདི་ག་ལ་ཡ་ཨ་ནི་རྒྱབ་སྐྱོར་ཧང་སང་གི་ཡག་པོ་གནང་སོང་། ཨ་ནི་འདི་ལ་ཡ་ཐོག་མར་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་གཉིས་གཉིས་ཀྱིས་བརྙན་ཐུང་བཟོས་བཞག་རྒྱུ་འདི་མང་ཆེ་འགྲོ་ཞིག་ཨ་ནི་བོད་སྐད་ནང་ལ་བཟོ་གི་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་གིས་བརྙན་ཐུང་བཟོ་རྒྱུ་དེ་ཚོ་ཡག་པོ་མཐོང་བ་ཡིན་ན་ཨ་ནི་འདིའི་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་ད་དུང་མུ་མཐུད་ནས་བརྙན་ཐུང་མང་པོ་བཟོ་ཡ་ཡོད། བཟོ་ཡ་གི་འཆར་གཞི་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་འདི་ཡིན་གཅིག་མིན་གཅིག་ཅིག་ལེན་རོགས་གནང་། ཨ་ནི་རྣམ་པ་ཚོ་རྗེས་མ་གི་བརྙན་ཐུང་འདི་ལ་ཡ་མཇལ་ཡོང་།